སྤྱི་ཟླ་12པའི་ཚེས་8ཉིན་སྔ་སྣོན་གྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་བསྟུན་ནས་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནང་དུ་གནས་པའི་གྲོང་སྡེ་རྙིང་པའི་ཚོགས་ཁང་མདུན་དུ་ཀྲོ་རོན་ཀྲོ་ས་གནས་གཞོན་ནུ་ལྷན་ཚོགས་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་། ཝེ་ཏི་ནམ། ཐའེ་ཝན། རྒྱ་རིགས་དམངས་གཙོ་དོན་གཉེར་བའི་ཚོགས་པ་ཁག་11ལྷག་ཙམ་ཞིག་མཉམ་རུབ་ཀྱི་ཐོག་རྒྱལ་སྤྱིའི་གཞུང་དང་ཁེ་ན་ཌའི་གཞུང་དེ་བཞིན་མི་མང་བཅས་ནས་རྒྱ་ནག་གཞུང་ལ་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པར་གདོང་ལེན་གནང་དགོས་པའི་སྐད་འབོད་གནང་བར་ས་གནས་མི་མང་100ལྷག་ཙམ་ཞིག་ལྷན་ཞུགས་གནང་ཡོད་པ་དང་། དེ་དོན་ལས་འགུལ་གོ་སྒྲིག་གནང་མཁན་ཀྲོ་རོན་ཀྲོ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ས་ནི་བསོད་ནམས་ལགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་རྒྱུར། ད་རིང་ལས་འགུལ་གོ་སྒྲིག་བྱེད་མཁན་དེ་ད་ས་གནས་གཞོན་ནུ་ཀྲོ་རོན་ཀྲོ་གི་འགོ་ཁྲིད་ནས་ད་ལྟ་འདི་ནང་བཞིན་ཚོགས་པ་ད་ས་གནས་གཞོན་ནུ་ཚོའི་ཚོགས་པ་11ཡོད་རེད། ཡང་ཁོང་ནས། ཁེ་ན་ཌ་གི་གཞུང་ལ་ང་ཚོ་རེ་བ་ཆེ་བ་ནང་བཞིན་ད་དུང་ང་ཚོ་མུ་མཐུད་ནས་རེ་བ་བྱེད་བསྡད་ཀྱི་ཡོད་ལབ་ཞུ་ཡ་ཡིན། བོད་ནང་རྒྱ་གཞུང་གིས་བཙན་འཛུལ་བྱས་ནས་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། བོད་ནང་གི་བོད་མི་ཚོས་སྐུ་ལུས་མེར་སྲེག་གནང་བ། བོད་ཕྲུག་སློབ་མ་གཏན་འཇགས་སློབ་གྲྭར་བཅུག་ནས་བོད་པའི་སྐད་དང་རིག་གཞུང་རྩ་མེད་གཏོང་བ། བོད་མིའི་རིགས་རྫས་བསྡུ་རུབ་བྱེད་པ་བཅས་རྒྱ་གཞུང་གི་སྲིད་བྱུས་ངན་པ་རྣམས་ཐེར་འདོན་གནང་བཞིན་ཡོད་པ་ཁོང་ནས་མུ་མཐུད་འགྲེལ་བརྗོད་གནང་བྱུང་། དེ་མིན་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་གནང་ནས་ལོ་ངོ་76འཁོར་བ་བཞིན་དམར་ཤོག་རྒྱལ་ཁབ་ཀྱི་ཤུགས་རྐྱེན་དང་གནོན་ཤུགས་ཡོད་མིན་ལ་མ་ལྟོས་པར་ཚོགས་པ་ཁག་ནས་མཉམ་རུབ་ཀྱི་ལས་འགུལ་དེ་བཞིན་སྤེལ་བ་བརྒྱུད་རྒྱལ་སྤྱིའི་གཞུང་དང་ཁེ་ན་ཌ་གཞུང་དེ་མིན་མི་མང་ནས་རྒྱ་གཞུང་གཙོས་པའི་དམར་ཤོག་རྒྱལ་ཁབ་ཁག་གི་སྲིད་བྱུས་མངོན་གསལ་འགྲོ་བཞིན་ཡོད་དུས་ལས་འགུལ་སྤེལ་མཁན་ཁག་ནས་ཐུན་མོང་གི་ཐོག་ནས་ཕན་ཚུན་རྒྱབ་སྐྱོར་དང་མཉམ་ལས་གང་མང་གནང་ཐུབ་ཚེ་ཕན་ཐོགས་ཡོད་པ་ཧོང་ཀོང་ལིང་གི་ཚོགས་ཟུར་ཀློ་རི་ཧྥང་ལགས་ནས་འགྲེལ་བརྗོད་གནང་བྱུང་། Abuses of human rights. We will fight on. དེ་དང་ཕྱོགས་མཚུངས་ལས་འགུལ་ནང་ལྷན་ཞུགས་གནང་མཁན་ཨ་དར་ཉི་མ་ལགས་ནས། བོད་ལ་དཔེ་སྡུག་པོ་མྱངས་ཀྱི་ཡོད་རེད། དེ་སོང་ཙང་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་རིགས་གངས་ཅན་པ་ཚོ་ཚང་མ་དངོས་གནས་ཤུགས་ཡག་པོ་རྒྱག་དགོས་འདུག་རེད་བ། བོད་ནང་གི་གཞིས་ལུས་བོད་མི་ཚོར་རང་དབང་དང་འགྲོ་བ་མིའི་ཐོབ་ཐང་མེད་པར་དཀའ་སྡུག་མྱོང་མུས་ཡིན་པ་དང་། གཞིས་བྱེས་བོད་མི་མགྱོགས་མྱུར་མཉམ་འཛོམས་ཡོང་སླད་དུ་དམིགས་ནས་ལས་འགུལ་ནང་ལྷན་ཞུགས་གནང་བ་ངོ་སྤྲོད་གནང་བྱུང་། ཡང་ཧང་ནུ་ཡོང་ལགས་ནས། We are here to remember all the people, all the victims of the communists. ཁོང་ཝེ་ཏི་ནམ་ནས་ཁེ་ན་ཌར་སྐྱབས་བཅོལ་དུ་སླེབས་ནས་རྒྱུན་རིང་སོང་ཡང་ཁོང་གི་རྒྱལ་ཁབ་ནང་དུ་རྒྱ་ནག་གཞུང་གི་ཤུགས་རྐྱེན་དང་གནོན་ཤུགས་འོག་ཁོང་གི་རྒྱལ་ཁབ་ནང་དུ་དཀའ་ངལ་འཕྲད་བཞིན་ཡོད་པ་དང་། དེ་མིན་བོད་དང་ཤར་ཏུར་ཀི་སི་ཐན་ལ་སོགས་པའི་མི་རིགས་མང་དག་ཞིག་ལ་རང་དབང་དང་ཐོབ་ཐང་མེད་དུས་རྒྱབ་སྐྱོར་སླད་སྐད་འབོད་དུ་ཕེབས་པ་ངོ་སྤྲོད་གནང་བྱུང་། དེ་མིན་ཧྥ་ཧར་ལགས་ནས། More than 3 million people in concentration camps, and they also harvesting organ. ཤར་ཏུར་ཀི་སི་ཐན་གྱི་མི་མང་ས་ཡ་3ལྷག་ཙམ་ཞིག་བཙོན་པའི་གསོལ་ཁང་ནང་དུ་བཅུག་ནས་ངལ་རྩོལ་སྐུལ་བཞིན་པའི་གནས་སྟངས་དང་། དབང་པོ་རྐུ་འཁྱེར། བུད་མེད་དང་བྱིས་པའི་རང་དབང་ཐོག་ནས་གཏན་འཇགས་སློབ་གྲྭར་བཀག་ཉར་བྱས་པ་སོགས་ཀྱི་གནས་སྟངས་འོག་མཉམ་རུབ་ཀྱི་ལས་འགུལ་དེར་ཡོང་བ་འགྲེལ་བརྗོད་གནང་བྱུང་། དེ་བཞིན་ཤར་ཏུར་ཀི་སི་ཐན་དང་རྒྱ་ནག་གི་དམངས་གཙོ་དོན་གཉེར་བ། ཧོང་ཀོང་། ཐའེ་ཝན། ཝེ་ཏི་ནམ་བཅས་ཀྱི་སྐུ་ཚབ་ཁག་སོ་སོས་ཁོང་རྣམས་ཀྱི་གནས་ཡུལ་ལུང་པའི་ནང་དུ་རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། སྐད་ཡིག་རང་དབང་། འཐབ་རྩོད་རྩོད་མཁན་གང་ཟག་རྣམས་ལ་མནར་གཅོད་དང་བཙོན་འཇུག་སྲོག་ཁྲིམས་བཅས་ཀྱི་སྐོར་ལ་གཏམ་བཤད་དང་། དཀའ་ངལ་འཕྲད་བཞིན་པའི་གྲངས་ཉུང་མི་རིགས་ཚོས་མཉམ་ལས་ཐོག་རྒྱ་གཞུང་ལ་གདོང་ལེན་གནང་དགོས་པ་སོགས་ཀྱི་གཏམ་བཤད་གནང་སོང་། མཐའ་དོན་ཚོགས་པ་ཁག་ཐུན་མོང་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་བསྟུན་ནས་མཉམ་རུབ་ཀྱི་ལས་འགུལ་དེ་བཞིན་ཀྲོ་རོན་ཀྲོ་ས་གནས་གཞོན་ནུ་ལྷན་ཚོགས་ཀྱིས་འགན་འཁུར་གནང་ནས་ད་བར་ལོ་5ལྷག་འགྲོ་བཞིན་པ་དང་། མ་འོངས་པར་རྒྱ་ནག་གཞུང་གི་འཁྱོག་བཤད་དང་ཤུགས་རྐྱེན་བཅས་ལ་མཉམ་རུབ་ཀྱི་ལས་འགུལ་སྤེལ་བ་བཞིན་ཕན་ནུས་ཆེ་བ་སོགས་ཀྱི་འགྲེལ་བརྗོད་གནང་བྱུང་། ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ནས་སྙན་སྒྲོན་ཞུ་གི་ཡོད།